ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ཁྱེད་རྣམ་པ་ཚོ་ལ་ད་དྲན་སྐུལ་ལབ་དགོས་ར། དྲན་གསོ་རང་ཡིན། ད་ལྟ་ང་ཚོ་ཡོང་ཡས་ཀྱི་རེས་གཟའ་ལྷག་པ་སྤྱི་ཟླ་8པ་ཚེས་19ཉིན་མོ་དེ་ལ་ར་སུད་སི་ས་གནས་ཇི་ནི་ཝ་ལ་འདུག་སེ་བྱས་ནས་ཨ་ནི་སྐད་འབོད་ཅིག་གོ་སྒྲིག་ཞུས་འདུག་ཨ་ནི་གོ་སྒྲིག་ཞུ་མཁན་དང་ཨ་ནི་ཕྱག་ལས་གནང་མཁན་ཁོ་རང་ཚོ་ཚོགས་པ་ཁག་ས་13འདུག་ར། ཡུ་རོབ་ནས་བོད་རིགས་ཚོགས་པ་ཁག་13གྱིས་འདུག་སེ་བྱས་ནས་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་རིང་སྐད་འབོད་དེ་འདུག་སེ་བྱས་ནས་གོ་སྒྲིག་ཞུས་ཤག་ཨ་ནི་ཚོགས་པ་འདི་ནང་ལ་ད་ཚོགས་པ་ཁག་13འདི་གི་ཨ་ནི་ལུང་པ་འདི་གའི་གི་ངས་འདུག་སེ་བྱས་ནས་མར་ཅིག་ཞུ་ཆོག་པ་བྱེད་ར། ཨ་ནི་ད་ལྟ་ལུང་པ་ཁག་13ནས་གཅིག་འདི་འདི་རེད་ཤག་ཨོ་སི་ཊི་རི་ཡ། ཇར་མ་ནི། ཨིང་ལན། ཧྥ་རན་སི། ཧོ་ལན། ཨི་ཊ་ལི། སི་པེན། Sweden and Switzerland ལབ་དུས་ད་ལུང་པ་ཁག་དགུ་འདུག་སེ་བྱས་ནས་ཆགས་ཚར་སོང་། དེ་གཞུང་འབྲེལ་ཡོད་པའི་ཚོགས་པ་ཁག་དགུ་དེ་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་གཞུང་འབྲེལ་མེད་པའི་ཚོགས་པ་ཁག་བཞི་འདུག་ར། བཞི་དེ་ནས་དེ་གཅིག་དེ་སུ་རེད་ལབ་ན་ད་ལྟ་དེ་བོད་ཀྱི་ད་ལྟ་གཞོན་ནུ་ཚོགས་པ། ཡུ་རོབ་བོད་ཀྱི་གཞོན་ནུ་ཚོགས་པ་བྱས། ཨ་ནི་དེ་འདུག་སུད་སི་བོད་ཀྱི་བུད་མེད་ཚོགས་པ། ཝི་ཊེག་ཨ་ནི་དེ་འདུག་སུད་བོད་མཐུན་གྲོགས་ཚོགས་པ་ལབ་དུས་ད་ལྟ་དེ་འདྲའི་ཚོགས་པ་ད་སུད་སི་ད་བོད་པ་མཐུན་གྲོགས་ཚོགས་པ་ལབ་ནས་སུད་བོད་ལབ་ནས་མཉམ་དུ་མདོར་བསྡུས་ཞུ་རྒྱུ་རེད་ཤག་ར། འོ་འདི་ཚོགས་པ་བཞི་འདུག་ཨ་ནི་ཚང་མ་བསྡོམས་ནས་13འདུག་ར། ཚོགས་པ་ཁག་13གྱིས་འདུག་སེ་བྱས་ནས་གོ་སྒྲིག་ཞུས་འདུག་འདི་ཉིན་མོ་དེ་ལ་མི་མང་ག་ཚོད་མང་མང་ཕེབས་རོགས་གནང་འདུག་སེ་བྱས་ནས་ཁོ་རང་ཚོས་འབོད་སྐུལ་ཞུ་གི་འདུག་ང་རང་སྒེར་གཅིག་གི་ཐོག་ནས་དེ་རང་རང་ཡིན། ཨ་ནི་མི་མང་མང་པོ་ཕེབས་ཀྱི་རེད་བསམ་གྱི་འདུག་ངས་འདི་བསམ་པ་འདིའི་སྐབས་དེ་ལ། ཨ་ནི་ཆུ་ཚོད་ག་དུས་ནས་འགོ་བཙུགས་རེད་ཞུས་པ་ཡིན་ན་ཆུ་ཚོད་10། ཞོགས་ཀས་10དང་ཕྱེད་ཀ་ནས་སྐད་འབོད་འགོ་བཙུགས་ཡ་རེད་ཤག་འགོ་བཙུགས་ས་དེ་ག་པ་ནས་འགོ་བཙུགས་རེད་ཞུས་པ་ཡིན་ན་ད་ལྟ་པ་ལེ་ཝིལ་སན་ལབ་ན་ཇི་ནི་ཝ་གི་ཆུ་རྩ་ནས་འདུག་སེ་བྱས་ནས་འགོ་བཙུགས། ཨ་ནི་ཕ་ད་ལྟ་དེ་UNO ནེ་ཤན་གྱི་མདུན་ལ་མུ་མཐུད་ནས་སྐད་འབོད་རྒྱག་ཡ་རེད་ཤག་ཆུ་ཚོད་3པ་བར་དུ་ལ། མིག་རོ་ཕོན་འདི་འགྲོ་གི་ཡོད་པའི་རེ་བ་ཡོད་ར། མཚམས་མཚམས་འདི་བེ་ཊི་རི་རྫོགས་དེ་རེད་ད། ཨ་ནི་ཆུ་ཚོད་5པ་ནས་7པ་བར་དུ་ལ་མར་མེ་སྨོན་ལམ་ཚོགས་ཡ་རེད་ཤག་ཨ་ནི་ད་ལྟ་འདི་མ་ཟད་ད་ལྟ་ས་ཧོ་ལན་དང་སྦེལ་ཇམ། ད་ག་ནང་བཞིན་ལུང་པ་སི་པེན། ཨི་ཊ་ལི། པ་རིས། ད་ལྟ་ངས་འདི་ངས་ལུང་པ་མིང་མང་པོ་ལབ་ས། འདི་ནང་ལ་སྦེལ་ཇམ་འདི་ད་ལྟ་དེ་ཁོ་ཚོ་སྦེལ་ཇམ་ནས་ཀྱི་བྷ་སི་སླེབས་ཀྱི་འདུག་ཧོ་ལན་ནས་བྷ་སི་སླེབས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ཁྱིམ་མཚེས་ལུང་པ་དཔེ་མང་པོ་ཕེབས་ཀྱི་འདུག་ཨ་ནི་ང་རང་ཚོ་སུད་སི་བཞུགས་མཁན་ཚོ་ད་ཡིན་ད་ཡིན། ཨ་ནི་མི་མང་ག་ཚོད་མང་མང་ཤུགས་རྒྱག་ནས་ཕེབས་རོགས་གནང་ཞུ་ཡ་ཡིན། ད་འདི་འགོ་བཙུགས་ས་ས་ཆ་དེ་ངས་ཞུས་ཚར་སོང་། ད་འདི་དྲན་གསོ་རང་ཡིན། ད་གིན་ནང་བཞིན་ཞུས་པ་ནང་བཞིན་རེད། སྐད་འབོད་འདི་ག་རེ་བྱས་ནས་རྒྱག་དགོས་རེད་ལབ་པ་ཡིན་ན་ཚང་མས་མཁྱེན་གསལ་རེད། ད་ལྟ་ང་ཚོ་ཉེ་ཆར་སྤྱི་ཟླ་7པའི་ཚེས་1ལ་རྒྱ་མི་གིས་ད་ལྟ་ཨེཐ་ནིག་ལོ་ལབ་ནས་འདུག་སེ་བྱས་ནས་ཁོང་ཚོས་ཀྱི་དེ་ཚོའི་སྲིད་བྱུས་ཅིག་བཏིང་བཞག་ཡོད་རེད། འོ་འདི་ལ་ང་ཚོ་བོད་པ་ཚང་མས་ཀྱི་མཐའ་གཅིག་ཏུ་ངོ་རྒོལ་ཡོད། ཨ་ནི་དེ་ནང་བཞིན་གྱི་ད་བོད་ལ་ད་ལྟ་ཁོང་ཚོས་ཀྱི་ང་ཚོའི་བོད་པའི་གི་ཆོས་ལུགས་སྐད་ཡིག་དེ་ཚོ་ཚང་མ་ཁོང་ཚོས་ཀྱི་མེད་པ་བཟོ་བའི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་འདོད་བྱེད་ཐབས་ཤེས་ད་གང་ཅི་ད་ཁོང་ཚོས་བྱེད་ཀྱི་ཡོད་རེད་ར། བོད་པ་སྤུ་གུ་ལབ་སྟེ་བོད་སྐད་མེད་པ་བཟོ་བའི་གི་ཐབས་ཤེས་བྱེད་དགོས་ར། ད་ཐབས་ཤེས་ལབ་ནས་བྱེད་བཞིན་པ་སྐབས་རེད། ཚང་མས་ཀྱི་འདི་ལ་ང་ཚོ་ཚང་མས་ཀྱི་ངོ་རྒོལ་ཡོད། ད་ག་ནང་བཞིན་གྱི་ད་ལྟ་ང་ཀིརྟི་དགོན་པ་ལ་ཡི་ཁོང་ཚོས་ཀྱི་ད་གཏོར་བཤིག་བཏང་ཡས་ཀྱི་དེ་བྱེད་ཀྱི་འདུག་དགོན་པ་ལ་སྐྱོན་ཆ་མང་པོ་བཟོས་ཡོད་རེད། ཨ་ནི་ད་འདི་མཐའ་གཅིག་ཏུ་ང་ཚོ་ཚང་མས་ཤུགས་རྒྱག་ནས་ངོ་རྒོལ་རྒྱག་ཡ་རེད། ཆུ་ཚོད་10དང་ཕྱེད་ཀ་ནས་ཉིན་གུང་3པ་བར་དུ་ལ་མུ་མཐུད་ནས་སྐད་འབོད་རྒྱག་ཡ་རེད་ཤག་ཨ་ནི་འདི་ནས་ད་ལྟ་གལ་ཆེན་པོ་ད་རིང་འདི་དམིགས་བསལ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ག་རེ་ཡིན་ཟེར་ན། ད་ང་ཚོ་བོད་ཀྱི་ཆེད་དུ་ལ་སྐུ་ལུས་མེར་མཆོད་ཕུལ་མཁན་ད་བར་དུ་ལ་ད་ག་ཚོད་བྱུང་བ་རེད། གྲངས་ཀ་བརྩིས་ན་དངོས་གནས་སེམས་པ་སྡུག་ཡ་རེད་ཤག་ཨ་ནི་ང་རང་ཚོ་ཚང་མས་ཀྱི་ད་ང་ཚོས་ག་རེ་བྱེད་ཐུབ་ཡ་ཡོད་པ་རེད་ལབ་ན། ད་ཁོ་རང་ཚོ་ཁོང་ཚོའི་ཆེད་དུ་ལ་སྨོན་ལམ་རྒྱབ་ཡ། སྐད་འབོད་དེ་ཚོ་འགྲོ་ཐུབ་ན་འགྲོ་ཡ། ཨ་ནི་དེའི་གི་ད་ད་ལྟ་ང་ཚོའི་ཉེ་ཆར་ད་ལྟ་དཔའ་བོ་བློ་དགའ་རང་བཙན་ལགས་ཁོ་རང་གིས་འདུག་སེ་བྱས་ནས་ཨ་ནི་མར་མེ་ད་ལྟ་སྐུ་ལུས་ད་འདུག་སེ་བྱས་ནས་མེར་སྲེག་ད་བཏང་གནང་རོགས། ཨ་ནི་དེ་ཡུལ་སེམས་པ་མི་ཚང་མ་སེམས་པ་ད་ལྟ་སྐྱོ་བསྡད་ཡོད་རེད། ཨ་ནི་ད་དེ་སེམས་པ་གཅིག་པོ་སྐྱོ་ནས་མ་ཎི་གཅིག་པོ་ཞིག་དྲན་ནས་འགྲིག་ཡ་ཡོད་མ་རེད། འདི་སྐབས་ལ་ང་ཚོ་ཚང་མས་མཉམ་ཞུགས་བྱས་ནས་རོགས། དེ་ལ་ད་རིང་དེ་ཏ་རིག་19ཉིན་མོ་དེ་ལ་མི་མང་ག་ཚོད་མང་མང་ཕེབས་རོགས་བྱེད། དེའི་ཉིན་མོ་དེ་ལ་དགོང་དག་མར་མེ་སྨོན་ལམ་ཚོགས་ཀྱི་འདུག་ཞལ་སྒོ་ཁོང་གི་ཞལ་སྒོ་འཁྱེར་གྱི་འདུག་ཚང་མས་ཀྱི་ཁོང་གི་ཆེད་དུ་ལ་སྨོན་ལམ་སྐྱོན་རོགས་གནང་ཞུ་ཡ་ཡིན། ཨ་ནི་མི་མང་ཚོ་ཚང་མ་མི་སྒེར་ལ་མཇལ་ཡོང་། ཨ་ནི་གོ་སྒྲིག་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་འདི་མ་གཏོགས་གལ་ཆེ་ཞུ་ཡ་མི་འདུག་ཁོ་རང་ཚོས་ག་ལེ་མེད་པ་བྱེད་ཀྱི་ཡོད་རེད། ང་ཚོའི་མི་མང་ལེན་མཁན་འདི་ང་ཚོ་མཉམ་དུ་འགྲོ་དགོས་ཡ་དེ་རེད་ར། རྟག་པར་འགྲོ་མ་ཐུབ་ནས་ད་འདུག་སེ་བྱས་ནས་ག་ཚོད་ཐུབ་ཐུབ་ཁོ་རང་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་སུད་སི་ནས་འདུག་སེ་བྱས་ནས་ད་ག་འདྲས་སེ་འགྲོ་གི་ཡིན་ན། ང་རི་ལི་འགྲོ་ངེས་གནོད་གི་འདུག་ད་ཊི་ཀེ་ཊི་འདི་གོང་ཆེན་པོ་རེད་ཤག་ལ། ཊི་ཀེ་ཊི་དངོས་གནས་གོང་ཆེན་པོ་རེད་ར། ཡིན་ནའི་ད་ལྟ་ཊི་ཀེ་ཊི་ད་མ་མཁྱེན་མཁན་དེ་འདྲ་ཡོད་པ་ཡིན་ན་འདི་ལྟོ་ཡ་འདུག Sparbillett། ད་ངས་ད་གིན་གཅིག་བལྟས་པ་ཡིན་ར། ཏ་རིག་19་ལ་བལྟས་པ་ཡིན་ན་ང་འགྲོ་བ་བསྡད་ས་ཡིན་ན་རི་ཀོན་ར། རི་ཀོན་ནས་མར་ཇི་ནི་ཝ་ལ་ཆུ་ཚོད་4་འགོར་གི་རེད་ལམ་ཁ་གཅིག་ལ། ཨ་ནི་ད་ལྟ་Sparbillett འདི་མིག་བལྟས་པ་ཡིན་ན། འདི་ཡང་ཕྱེད་ཆ་མཉམ་དུ་ཡོད་རྒྱུ་རེད་ད་ར། Halbtax ཡོད་རྒྱུ། ཨ་ནི་Sparbillett བཟོས་ཡོད་དོ། འདི་ལ་སྒོར་མོ་37་གནས་ཀྱི་འདུག་ལམ་ཁ་གཅིག་ལ། སྔོན་མ་ཡིན་ན་ང་ཚོ་Tagesbillett ལབ་ཡ་ཅིག་Gemeinde ནས་ལེན་བྱས་ཡོད་པ། འོ་འདི་འདྲ་ཡོད་མེད་ང་ཧ་གོ་གི་མེད། ག་རེ་ཟེར་ན་ང་རང་མང་ཆེ་དེ་རང་རང་གཏོང་གི་ཡོད། Sparbillett དེ་ཕན་ཐོགས་དཔེ་འདུག Sparbillett དེ་ཡང་ག་རེ་ཡོད་རེད་ལབ་ན་དུས་ཚོད་ཁོ་ཚོས་སྤྲད་རྒྱུ་ཞོར་ར་དེ་རང་རང་ལ་འགྲོ་གི་རེད་ཞུ་ཡ་ཡིན། ང་ཁ་སང་སྔོན་མའི་བདུན་ཕྲག་ནས་གཏོང་ཡིན་ར། སྒོར་མོ་30་ཚར་ཙམ་ལ་རག་སོང་། ད་ལྟ་མིག་ལྟ་ན་37་ལ་འདུག 37་དེ་ངས་ཁེ་པོ་རེད་བསམ་གི་འདུག་ལམ་ཁ་གཅིག་ལ། ཨ་ནི་ཡང་ནོར་མལ་དེ་གཏོང་བ་ཡིན་ན་50་དང་གཅིག་རེད་བ། ད་གང་ཅི་སྒོར་མོ་50་སྤྲད་དགོས་རེད་བ། ཨ་ནི་ཡང་སྒོར་མོ་20་10་15་ཙམ་འདྲ་བོ་ལྷག་ནས་ཀྱང་རི་ལི་ནང་ལ་ཆ་ཀོ་ཧྥི་མཆོད་ཡ་ཕན་ཐོགས་རེད་བ། འོ་འདི་རེད་བསམ་སོང་། ད་ང་རང་ག་རེ་བསམ་པ་དེ་ཞུས་པ་ཡིན། ཨ་ནི་ཁྱིམ་མཚེས་ལུང་པ་ནས་མི་དཔེ་མང་པོ་ཕེབས་ཡ་རེད་ཤག་ཨ་ནི་ང་ཚོ་ཉེ་འགྲམ་བཞུགས་མཁན་ཚང་མ་ཤུགས་སྐྱོན་རོགས་གནང་ཞུ་ཡ་ཡིན། ཨ་ནི་ངས་འདི་ནང་ལ་ཡང་ལུང་པ་ཆད་པ་དང་དེ་འདྲ་ཡོད་པ་ཡིན་ན་དགོངས་དག་ཞུ་ཡ་ཡིན། ཨ་ནི་ཡ། ང་ཚོ་ཚང་མ་མཐུན་སྒྲིལ་བྱེད། ཚང་མ་གཅིག་སྒྲིལ་ཡིན་འདུག་ཚང་མ་ལོ་ཤུགས་རྒྱབ། བོད་རྒྱལ་ལོ་ཞུ་ཡ་ཡིན། ཨ་ནི་དཔའ་བོ་བློ་དགའ་རང་བཙན། སྐྱེ་བ་མི་ནས་མི་རུ་ལེན་པར་ཤོག་བདེ་བ་ཅན་གྱི་ཞིང་ཁམས་སུ་སྐྱེ་བར་ཤོག་ལབ་ནས་སྨོན་ལམ་ཡོད། ཚང་མ་ལོ་ཤུགས་སྐྱོན་རོགས་གནང་། ད་ཁ་སང་ཆར་པ་ཡག་པོ་ཞེ་པོ་ཞིག་བརྒྱབ་སོང་། ཁ་སང་མ་རེད། ད་རང་ཞོགས་ཀས་དགོང་དག་ཆར་པ་སྐྱིད་པོ་ཞེ་པོ་ཞིག་བརྒྱབ་སོང་། ཁ་སང་ནས་ཆར་པ་རྒྱག་གི་རེད་རྒྱག་གི་རེད་ལབ་ནས་རྒྱག་ཡ་ཅིག་མི་འདུག་ར། ད་རིང་ཞོགས་ཀས་གཅིག་བརྒྱབ་སོང་། ད་ད་དུང་རྒྱག་གི་རེད་ལབ་གི་འདུག་དེ་ག་འདྲས་རེད་ཞུས་ན་ཧ་གོ་མི་འདུག་ཆར་པ་སྐྱིད་པོ་ཞེ་པོ་ཞིག་བརྒྱབ་སོང་། སྙིང་རྗེ་དྲགས་འདུག་མདང་དགོང་ངས་འདི་བྱས་ཡིན་པ། དེ་ཚོའི་སོན་དེ་ཚོ་བརྐོ་བཞག་ཡིན། བྱིའུ་ལ་ཆུ་རག་གི་མ་རེད་བསམ་དུས་སང་ཆུ་འདི་ནང་བླུགས་ནས་བཞག་གི་ཡོད། བག་ལེབ་སིབ་སིབ་གཏོར་ན་ཁོ་ཚོས་ཟ་བཞག་གི་འདུག་བཙོག་པ་ཡང་བཏང་གི་རེད། ཕ་གིར་བཙོག་པ་བཏང་འདུག་ཨ། འདི་ད་གལ་མི་འདུག་ར། ཆུ་གཏོར་ནས་གཙང་མ་བཟོས་ཡོད་ར། འདི་འདྲ་རེད་ཤག་ཨ་ནི་ལགས་སོ། མགྱོགས་པོ་མཇལ་ཡོང་། ཡིན་ནའི་ག་རེ་ཞུས་ན་བསམ་སོང་ལབ་ན། ཡིན་ནའི་གཟའ་ལྷག་པ་ལ་གནམ་གཤིས་དཔེ་ཡག་པོ་བསྟན་གྱི་འདུག་ཇི་ནི་ཝ་ལ། ཚང་མ་ལོ། ལྟེམ་ཆ་བྱས་ནས་ཕྱག་རྟགས་བསྣམས་ནས་ཕེབས་རོགས་གནང་། ཕྱག་རྟགས་འདི་ཡང་གོས་ཉིན་བྱེད་འདུག་ཨ། ཉི་མ་དང་ཆར་པ་གཉིས་ཀ་ལ་ཕན་ཐོགས་ར། ལགས་སོ། ཨ་ནི་ཚང་མ་བི་ཟི་རེད། ང་རང་ཡང་བྲེལ་བ་ཡོད། ལགས་སོ། ཨ་ནི་མགྱོགས་པོ་མཇལ་ཡོང་། ཚང་མ་ལོ་སྐུ་གཟུགས་ལྕགས་པོ་གནང་དགོས།